མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཕུ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་མུ་མཐུད་དུ་རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི་ཐོན་མི་སམ་བྷོ་ཊས་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་ཞེས་བྱ་བ་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་བཞི་བ། དེ་བས་ན། ཁ་བ་ཅན་གྱི་བཙན་པོ་སྲོང་བཙན་སྒམ་པོ་དེ། རིན་པོ་ཆེའི་ཁྲི་ལ་བཞུགས་པ་ལ་མཐོང་ལུགས་མི་འདྲ་བ་རྣམ་པ་གསུམ་བྱུང་བ་སྟེ། དེ་ཡང་སྐྱེ་བོ་ལ་ལ་ཞིག་གི་སྣང་ངོ་ལ། མཐའ་འཁོབ་ཁ་བ་ཅན་གྱི་ཡུལ་འདི་རིན་པོ་ཆེ་སྣ་ཚོགས་ཀྱི་འབྱུང་ཁུངས་དུ་མཐོང་ཞིང་། བཻ་ཌཱུརྱའི་ཁྲི་ལ་མངའ་གསོལ་བའི་རྒྱལ་པོ་སྲོང་བཙན་སྒམ་པོ་དེ་ནི། འཁོར་ལོས་སྒྱུར་བའི་རྒྱལ་པོ་མཐོང་ངོ་། ཡང་ལ་ལའི་སྣང་ངོ་ལ། ཁ་བ་ཅན་གྱི་ཡུལ་ཁམས་འདི་ནི། འཇའ་ཚོན་སྣ་ཚོགས་བཀྲ་བའི་ཞིང་ཁམས་ཤིག་ཏུ་ངེས་པ་རྙེད་ཅིང་། སྐུ་ལུས་སུ་རིན་པོ་ཆེའི་འོད་ཟེར་འཕྲོ་བཞིན་པའི་བཙན་པོ་སྲོང་བཙན་སྒམ་པོ་དེ་ནི། སྤྲུལ་བའི་རྒྱལ་པོ་ཆེན་པོ་ཞིག་ཏུ་ངེས་ཤེས་རྙེད་དོ། ཡང་འགའ་ཞིག་གི་སྣང་ངོ་ལ་ནི། ཁ་བ་ཅན་གྱི་ཞིང་ཁམས་འདི་སྲིན་མོ་གན་རྐྱལ་དུ་ཉལ་བའི་གཟུགས་སུ་མཐོང་ཞིང་། རྒྱལ་པོ་ཆེན་པོ་སྲོང་བཙན་སྒམ་པོ་ནི། མི་སྲུན་མ་རུངས་པའི་ཚོགས་ཀྱིས་ཁ་གནོན་དུ་བྱོན་པའི་མི་རྗེ་ལྷ་ཡིས་མཛད་བཞིན་པའི་སྣང་བ་བྱུང་ངོ་། ཡིན་ན་ཡང་རིན་པོ་ཆེའི་ཁྲི་མདུན་ན་ཞེ་ས་འབུལ་བཞིན་པའི་བྱིས་པ་ངོ་མཚར་ཅན་དེའི་སྣང་ངོ་ལ། མཐོང་ལུགས་དེ་གསུམ་མཉམ་དུ་སྐྱེ་བའི་ཡིད་ལ་བརྗོད་མི་ཤེས་པའི་དགའ་སྣང་ཞིག་བྱུང་ཞིང་། མིག་ཟུང་ནས་མཆི་མ་ཤུར་ཤུར་དུ་བཞུར་གྱིན། ཞེ་ས་ཕུལ་ཚར་ན་ཡང་ད་དུང་མིག་ཟུང་ཕུར་ཚུགས་སུ་བཙན་པོའི་ཞལ་རས་སུ་མངོན་མེད་དུ་བལྟས་འདུག། དེ་བཞིན་དུ་རིན་ཆེན་བཻ་ཌཱུརྱའི་ཁྲི་སྟེང་གི་སྤྲུལ་བའི་རྒྱལ་པོའམ་འཁོར་ལོས་སྒྱུར་བའི་རྒྱལ་པོ་དེའི་ཐུགས་སྣང་ལ། རང་ལ་ཞེ་ས་འབུལ་བཞིན་པའི་ཁྱེའུ་དེ་ནི། བོད་ཁམས་བཀྲ་ཤིས་པར་སྒྲུབ་པའི་མི་ཡི་ཁྱེའུ་ངང་ཚུལ་ལས་འདས་ཤིང་། ལྷའི་སྲས་པོ་ཞིག་ཡིན་པའི་སྣང་བ་བྱུང་ལ། ལུས་ཀྱི་བཀྲ་ཤིས་པའི་མཚན་མ་དེ་དག་ནི། ཡབ་མེས་སྨུག་ལོང་དཀོན་པ་བཀྲ་ཤིས་ཀྱི་མཚན་གསལ་མངོན་སུམ་མིག་གི་ལྟད་མོ་བྱམས་པའི་ཐུགས་སྣང་བྱུང་བས། རྒྱལ་པོ་ལ་ཡང་ལུས་ཀྱི་བ་སྤུ་གཡོ་བ་དགའ་སྣང་ཞིག་སྐྱེས་ཤིང་། ཁྱེའུ་དེའི་རིགས་རུས་ཆོ་འབྲང་སོགས་གཞན་གྱིས་བརྡ་སྤྲོད་མ་དགོས་པར། ཡབ་གནམ་རི་སྲོང་བཙན་གྱི་ཁ་ཆེམས་ནས་གསུངས་པའི་ཐབས་ཤེས་ཀྱི་བློན་པོ་དེ་ཡིན་པར་ངེས་པ་རྙེད་དེ། རིན་ཆེན་བཻ་ཌཱུརྱའི་ཁྲི་འཕང་ལས་ཡར་བཞེངས་ཏེ། ཁྱོད་ནི་ལྷོ་གཉའ་ནང་གི་ཐོན་མི་ཨ་ནུ་ཡིན་ནམ་ཞེས་གསུངས་པ་ན། དེར་འདུས་བློན་འབངས་རྣམས་གཅིག་གདོང་གཅིག་གིས་ལྟ་ཞིང་། ཧ་ལས་པའི་མིག་ཟུང་ནི་སྐབས་རེ་བཙན་པོའི་ཞལ་རས་ཟླ་བ་ཉ་གང་བ་ལྟ་བུ་དེའི་ཕྱོགས་སུ་གཏོད་པ་དང་། མཚམས་རེ་ཧང་སངས་པའི་མི་ཞག་དེ་བཀྲ་ཤིས་པའི་མཚན་མ་བརྒྱད་མངོན་སུམ་ལྟད་མོར་བཤམས་པའི་ཁྱེའུ་དེའི་ཕྱོགས་སུ་འཕེན་པ་ལས། སུ་ལ་ཡང་དེ་ལེགས་འདི་མིན་གྱི་གཏམ་གཞན་མེད་པར་ལུས། དུས་དེར་བཙན་པོ་གནམ་རི་སྲོང་བཙན་གྱི་བློན་ཆེན་ཉ་བ་སྣང་གྲགས་དེ་བློན་འབངས་ཀྱི་དབུས་ནས་ཡར་ལངས་ཤིང་། རྒྱལ་པོ་སྲོང་བཙན་སྒམ་པོ་རིན་ཆེན་བཻ་ཌཱུརྱའི་ཁྲི་མདུན་དུ་དལ་བར་བཅར་ཏེ། བཙན་པོ་ལ་ལྷ་ཕྱག་དགུ་ཕྲུགས་སུ་བཙལ་ཏེ། ཞེ་ས་ཕུལ་རྗེས་པུས་མོ་གཉིས་སར་བཙུགས། མགོ་བོ་བྲང་ཁར་སྨད། ལག་གཡས་པས་ཆེ་བའི་ལག་པར་འཇུས། ལག་གཡོན་པའི་ནང་དུ། དེ་སྔ་བཙན་པོ་གནམ་རི་སྲོང་བཙན་གྱིས་ཐོན་མི་ཨ་ནུ་རྩེ་སྟོན་སྐབས་སྐྱེས་སུ་ཕུལ་བའི་ནོར་བུ་མུན་འཇོམས་འོད་ཟེར་འཕྲོ་བཞིན་པ་དེ་བཟུང་སྟེ་གསོལ་བ། སྤྲུལ་བའི་རྒྱལ་པོ་རིན་པོ་ཆེ་ལགས། ཁོ་བོ་བློན་པོ་ཉ་བ་སྣང་གྲགས་ནི། ཡབ་གནམ་རི་སྲོང་བཙན་གྱི་བློན་པོ་ཚོགས་ཀྱི་དབུས་སུ། རྗེ་ལ་ལྷག་བསམ་དུང་ལས་དཀར་བ། དཔེར་ན། རྒྱུ་སྐར་ཁྲོད་ཀྱི་ཉ་གང་ཟླ་བ་ལྟ་བུ་ལགས། རྗེ་གནམ་རི་སྲོང་བཙན་འཚོ་བཞུགས་སྐབས། ཆེ་བའི་ལུས་ཀྱི་བཀྲ་ཤིས་མཚན་མ་ནི། བོད་ཁམས་ཤིས་པར་སྒྲུབ་པའི་རྟགས་མཚན་ཉག་གཅིག་ཏུ་དགོངས་ཏེ། བཙན་པོའི་བང་མཛོད་ཀྱི་རིན་པོ་ཆེའི་དྭངས་མ། ནོར་བུ་མུན་འཇོམས་འདི་ནི་ཆེ་བའི་ལེགས་སྐྱེས་སུ་གནང་། དེར་མ་ཟད། རྗེའི་སྐུ་དྲིན་ཅན་དེའི་མཐའ་མའི་ཁ་ཆེམས་སུ་ཡང་ཁྱེའུ་འདི་སྐུ་ཉིད་ཀྱི་ཐབས་ཤེས་ཀྱི་བཀའ་བློན་དུ་དབང་བསྐུར་བས་ན། སྐལ་བ་བཟང་བོ་མི་རྗེ་ལྷ་ཡིས་མཛད་པའི་ཉིན་མོ་འདི་ལ། ཁོ་བོའི་ཤ་ལས་ཆད་པའི་བུ་ཕྲུག་འདི། ཐ་ན་བཙན་པོའི་ནག་རྫི་ཙམ་ལས་མི་རུང་ཡང་། རྗེ་རྒྱལ་པོ་སེང་གེ་རྣམ་པར་རྒྱལ་བའི་ཁྲི་ལ་མངའ་གསོལ་བའི་ལེགས་སྐྱེས་སུ་ཕུལ་བ་ཡིན་ན། སྤྲུལ་བའི་རྒྱལ་པོ་རིན་པོ་ཆེ་ཇི་བཞིན་དུ་ཐུགས་བཞེད་གནང་བར་མཁྱེན་མཁྱེན་མཁྱེན། བཙན་པོ་སྐུ་རིང་གཉིས་ཀྱི་བློན་ཆེན་ལྷོ་ཉ་བ་སྣང་གྲགས་ཀྱིས་དེ་ལྟར་ཞུས་ཤིང་། སྤྱན་ཟུང་ལས་མཆི་མ་ཤུར་ཤུར་དུ་བཞུར་བཞིན། གསེར་འོད་འཕྲོ་བཞིན་པའི་ནོར་བུ་མུན་འཇོམས་བཙན་པོ་སྲོང་བཙན་སྒམ་པོར་བཏབ་པ་ན། སྤྲུལ་བའི་རྒྱལ་པོ་དེ་ཐུགས་ཤིན་ཏུ་དགྱེས་ཤིང་། ཞལ་རས་ཇོ་ངོས་ལྟ་བ་འདྲ་བ་དེ་ལ་སིལ་བུའི་རང་བཞིན་ཅན་གྱི་འཛུམ་མདངས་གསར་བ་ཞིག་བྱུང་བ་ན། འཛུམ་མདངས་དེ་ནི་ བརྣབ་སེམས་གནོད་སེམས་ཕྲག་དོག་སོགས་ཀྱི་དུག་ནད་མཐའ་དག་ལས་གྲོལ་བའི་བདུད་རྩིའི་ཐིགས་ཕྲེང་དངོས་དང་མཚུངས་པར། དེ་འདྲའི་བློན་འབངས་རྣམས་ཀྱི་སྙིང་ཁོང་གི་ས་མོས་རྒྱས་པར་བྱས་པ་དང་། ལྷག་པར་དུ་ཁྱེའུ་ཐོན་མི་ཨ་ནེའི་ཞལ་རས་གངས་དཀར་ལྷུན་པོ་དེ། ཉ་ཟླའི་འོད་ཀྱིས་ཆེས་ཆེར་གསལ་བར་བྱས་པས། ཕོ་བྲང་ནང་རོལ་གྱི་བློན་ཆེན་དང་འབངས་མི་ཀུན་དགའ་མགུའི་འཛུམ་མདངས་གསར་བ་ཞིག་གིས་ཡོངས་སུ་ཁྱབ་ཀྱིན་འདུག། སྐབས་དེར་ཕོ་བྲང་ཁྲི་བརྩེགས་འབུམ་གདུགས་ནང་གི་དཀོར་མཛོད་དུ། ཡབ་མེས་ལྷ་ཐོ་ཐོ་རི་སྙན་ཤལ་སྐབས་སུ་ནམ་མཁའ་ནས་བབས་པའི་མཆོད་གནས་དམ་པ་གཉན་པོ་གསང་བར་གྲགས་པ་དེར། གསེར་སྐྱེམས་དང་གཡུ་སྔོན་སོགས་ཀྱི་མཆོད་པ་རྒྱ་ཆེན་པོ་བཤམས་པ་དང་། མདུན་དུ་ཤིང་ལ་ཞིམ་པའི་བདུག་སྤོས་སྣ་ཚོགས་ནམ་མཁའི་སྤྲིན་གྱི་འདུ་འགོད་དང་མཚུངས་པར་ཕུལ་བ་དེས། སྤྱིར་ཕོ་བྲང་དེའི་ཁོར་ཡུག་ཡོངས་སུ་དྲི་བསུང་ཞིག་གིས་ཁྱབ་པ་དང་། དེ་ལྟའི་དྲི་བསུང་གི་ཀློང་ནས་འཇིག་རྟེན་མིའི་གནས་ཚུལ་ལས་འགོངས་པའི་རྒྱལ་བློན་གཉིས་ཀྱི་ཞལ་རས་གཉན་པོ་གསང་བའི་ཕྱོགས་སུ་གཏད་པ་དང་། གཉེན་གཅིག་ཕྱག་གིས་ཕྱག་རྒྱ་བཅས་ཏེ། སྤྱིར་སྤུ་རྒྱལ་བོད་ཀྱི་འབངས་མིའི་བདེ་སྡུག་གི་ཆེད་དུ། ཁོང་བ་གཉིས་རྒྱལ་བློན་དུ་གྱུར་ཏེ། ལྕགས་རི་འདིའི་ནང་ཤེད་དུ་ཚུད་པའི་སྐྱེ་བོ་རྣམས་ལ། ཕན་བདེའི་གནས་གཞི་བཟོ་བ་དང་། མ་རུངས་དགྲ་དཔུང་དང་བཙན་པོའི་དྲག་གནོན་ལས་ཐར་བ། འབངས་ལ་ཤེས་རིག་རྒྱས་ཤིང་ཕན་ཚུན་ལ་སེམས་མཐུན་པ་བཅས་ཀྱི་སླད། ཕན་ཚུན་རྒྱལ་བློན་དུ་འགྱུར་བའི་སྤྲོ་ཚིག་བོར་བཞིན་འདུག། སྤྲོ་ཚིག་གི་དོན་དྲིལ་ན་འདི་ལྟར་ཏེ། དེང་ནས་བརྩམས་ཏེ། ངེད་རང་གཉིས་རྒྱལ་བློན་དུ་འགྱུར་བའི་དཔང་དུ། གཉན་པོ་གསང་བ་བཞག་སྟེ། ཞར་ཡང་ཕན་ཚུན་ལ་གློ་བ་མི་རིང་བ་དང་། སྤུ་རྒྱལ་གྱི་བདེ་སྡུག་གི་ཆེད་དུ། ཐ་ན་སྐྱེ་བའི་སྲོག་ལས་ཀྱང་འབུལ་ནུས་པ། རང་བཞིན་གྱི་སྐྱོན་དང་མི་དགེ་མི་ཁྱབ་ཅིང་། བསྙེན་བཀུར་གྱི་ཆེད་དུ་རྒྱུ་དང་། རང་གི་ཉེས་པ་སྦ་ཆེད་གཡོ་མི་བྱིན་པ། གལ་སྲིད་སུ་ཞིག་སྤྲོ་ཚིག་འདིའི་དོན་དང་འགལ་ཚེ། དེའི་མགོ་བོ་ཨ་རྫ་ཀའི་དོག་པ་ལྟར་ཚལ་བ་བཅུར་འགས་ཤིང་། ལུས་པོ་ཡང་པད་མའི་འདབ་མ་བཞིན་དུ་དུམ་བུ་སྟོང་དུ་གཡོ་བར་གྱུར་ཅིག་ཟེར་བཞིན། གཅིག་གི་ཕྱག་གཅིག་གི་ཕྱག་ཏུ་བཞག། པུས་མོའི་སླ་ང་སར་བཙུགས། དཔྲལ་བའི་ཉ་རྒྱས་ཟླ་བ་འདྲ་བ་དེ་ས་ལ་བཙུགས་ཏེ། གཉན་པོ་གསང་བར་ཞེ་ས་འབུལ་བཞིན་འདུག། གཉན་པོ་གསང་བ་ལ་གསེར་སྐྱེམས་དང་གཡུ་སྔོན་སོགས་ཀྱི་མཆོད་བཤམས་དང་། དེའི་དྲུང་དུ་སྤྲོ་བོར་ཞེ་ས་ཕུལ་བ་སོགས་པས། མཐུས་སྤྲུལ་པའི་རྒྱལ་པོ་སྲོང་བཙན་སྒམ་པོ་དང་། བློན་པོ་ཐོན་མི་ཨ་ནག་གཉིས་ཀྱི་སྐུ་ལུས་སུ་སྔར་ལས་ལྷག་པའི་གཟི་བྱིན་འབར་ཞིང་། གཉན་པོ་གསང་བ་བཞུགས་སུ་གསོལ་བའི་རིན་པོ་ཆེའི་ཁྲི་འཕང་དེ། ཁ་མདོག་སྣ་ཚོགས་ལྡན་པའི་འོད་ཟེར་ཞིག་འཕྲོས་པ་དང་། འོད་ཀྱི་ཕུང་པོ་དེ་ནི་སྐབས་འགར་གདུགས་ཀྱི་རྣམ་པར་འགྱུར་བ་དང་། ཡང་སྐབས་འགར་རྒྱལ་མཚན་གྱི་དབྱིབས་དང་། ལན་རེ་པད་མའི་རྣམ་པ། སྐབས་རེ་འཁོར་ལོའི་རིས། རེ་འགར་གསེར་ཉ་དང་། མཚམས་རེ་བུམ་པ། ལན་རེ་དུང་དཀར། མཐར་དཔའ་བོའི་དབྱིབས་སུ་གྱུར་ནས། རྒྱལ་པོ་སྲོང་བཙན་སྒམ་པོ་དང་བློན་པོ་ཐོན་མི་ཨ་ནག་གཉིས་ཀྱི་སྙིང་གར་ཐིམ་པ་ན། དེར་འཁོད་བཙན་པོའི་བློན་པོར་བསྐོ་བ་ལ་ཉམས་སད་མཁན་གྱི་མདུན་ན་འདོན་ཤེས་རབ་ཅན་དང་། དེ་སྔ་བློན་དུ་བསྐོས་ཟིན་པ་དག། གཞན་ཡང་ཡིད་སེམས་རྩེ་གཉིས་སུ་མེད་པར་བཙན་པོ་ཞབས་ཏོག་བྱེད་པའི་ཞབས་འབྲིང་། ཕོ་བྲང་གི་ཕྱི་ནང་དུ་ཁྱབ་པའི་འབངས་ཕལ་བ་བཅས་ནས། འདི་ནི་ཤིན་ཏུ་ནས་ཡ་མཚར་བར་བསམ་ཞིང་། རང་ལ་ཅི་འདོགས་པའི་དངོས་འབྱོར་གཉན་པོ་གསང་བའི་མདུན་དུ་སྤུངས་ཤིང་། རྗེ་བློན་དེ་གཉིས་ལ་ཞེ་སའི་ཕྱག་སྡོང་བོ་འཇལ་བ་ལྟར་འཚལ་བཞིན་འདུག་གོ། དེ་བས་ན། རྒྱལ་པོ་སྲོང་བཙན་སྒམ་པོ་ལ་བློན་ལྷག་བསམ་ཅན། བྱེད་ནུས་ཅན། ཁྱོན་བསྡོམས་བརྒྱ་ཕྲག་གསུམ་ཙམ་ཡོད་པ་ལས། འཕྲུལ་གྱི་སྣ་ཆེན་རིག་བཟང་དང་། ཞིང་བོ་རྒྱལ་གྱི་ཁྲོམ་བཟང་། སྐྱོག་རོ་རིག་པའི་གོང་བཟང་། ལྷ་གཟིགས་ཤོག་པོ་བསྟན་བཟང་། ཀ་ཡི་ཉག་སྟོང་འཕེལ་བཟང་། སྦས་ཀྱང་དཔལ་གྱི་ལེགས་བཟང་སྟེ། བློན་པོ་དེ་དྲུག་ལ། ནང་བློན་བཟང་བོ་དྲུག་གི་ཆོ་ལོ་གནང་བ་དང་། ཞིང་གི་ཆུང་ངུ་སྤུ་སིལ་བཙན། ལམ་ཁྲི་བདེ་ལེགས་ཁྲི་བཙན། མི་ཁྲག་རྡོ་རྗེ་རྣམ་བཙན། ཐང་གི་བྱང་ཆུབ་མཆོག་བཙན། ཐར་བ་ཀླུ་ཡི་དཔལ་བཙན། རོང་བོ་འཕྲུལ་གྱི་སྡེ་བཙན་ཏེ། བློན་པོ་དེ་དྲུག་ལ་ཕྱག་བློན་བཙན་པོ་རྣམ་དྲུག་གི་ཆོ་ལོ་བསྩལ། ཡང་གཉན་གྱི་ཐོན་མི་ཨ་ནུ་དང་། མགར་གྱི་སྟོང་བཙན་ཡིད་བཟང་། འབྲི་ཡི་བསེ་རུ་གོང་སྟོན། མྱང་གི་ཁྲི་བཟང་ཡང་སྟོན་ཏེ། བློན་པོ་དེ་བཞི་ལ་མེད་ཐབས་མེད་པའི་བློན་ཆེན་བཞིའི་ཆོ་ལོ་གནང་སྟེ། ནང་བློན་བཟང་བོ་དྲུག་གཙོ་བྱས་པའི་བཀའ་བློན་བརྒྱ་ཕྲག་གཅིག་གིས་རྒྱལ་པོའི་སྐུ་ཡི་ཞབས་ཏོག་དང་ནང་གི་བྱ་བ་ཐམས་ཅད་བྱེད། ཕྱག་བློན་བཙན་པོ་རྣམ་དྲུག་གཙོ་བྱས་པའི་བཀའ་བློན་ཕྲག་བརྒྱས་ཕྱི་ཡི་བྱ་བ་ཐམས་ཅད་བྱེད། མེད་དུ་མེད་པའི་བློན་པོ་བཞི་གཙོ་བྱས་པའི་བཀའ་བློན་བརྒྱ་ཕྲག་གཅིག་གིས་བར་གྱི་ཁོད་སྙོམས་པའི་བྱ་བ་མཐའ་དག་བྱེད་པའི་འགན་ཁུར་རོ། སྤུར་རྒྱལ་ལ་བློན་པོའི་དཔུང་ཁག་སྟོབས་དང་ལྡན་པར་གྱུར་བས། བཙན་པོ་སྲོང་བཙན་སྒམ་པོའི་སྙན་གྲགས་ཀྱང་ས་ཁོངས་དང་ལྕགས་རིའི་ཁོར་ཡུག་གི་རྣམ་དབྱེ་མེད་པར། བཟོ་དང་རྩིས་ཀྱི་སྲོལ་དར་བ་ཤར་ཕྱོགས་རྒྱ་ནག་དང་མི་ཉག་དམ་པའི་ཆོས་ཀྱི་སྲོལ་དར་བ་ལྷོ་ཕྱོགས་རྒྱ་གར་དང་ཨོ་རྒྱན། སྤུར་རྒྱལ་ལ་བློན་པོའི་དཔུང་ཁག་སྟོབས་དང་ལྡན་པར་གྱུར་བས། བཙན་པོ་སྲོང་བཙན་སྒམ་པོའི་སྙན་གྲགས་ཀྱང་ས་ཁོངས་དང་ལྕགས་རིའི་ཁོར་ཡུག་གི་རྣམ་དབྱེ་མེད་པར། བཟོ་དང་རྩིས་ཀྱི་སྲོལ་དར་བ་ཤར་ཕྱོགས་རྒྱ་ནག་དང་མི་ཉག་དམ་པའི་ཆོས་ཀྱི་སྲོལ་དར་བ་ལྷོ་ཕྱོགས་རྒྱ་གར་དང་ཨོ་རྒྱན། ཟས་ནོར་ལོངས་སྤྱོད་གཏེར་རྡོལ་བ་ནུབ་ཕྱོགས་སོག་པོ་དང་ལི་ཡུལ། རྒྱལ་ཁྲིམས་ཞིབ་མོའི་སྲོལ་དར་བ་བྱང་ཕྱོགས་ཧོར་དང་ཡུ་གུར་བཅས་ཕྱོགས་བཞིའི་རྒྱལ་ཁམས་སོ་སོའི་མཁའ་དབྱིངས་སུ། གཡུ་འབྲུག་སྔོན་མོའི་ངར་སྐད་ལྷང་ལྷང་དུ་ཁྱབ་པས། སྔོན་གྱི་ཚེ་ན་མཐའ་བཞིའི་རྒྱལ་བོས་རྟག་ཏུ་ནར་ཞིང་བརྩེ་བ་སྟེ། རྒྱ་ནག་རྒྱལ་བོ་ཤིང་ལ་སྦྲུལ་ལྟར་འཁྲི། རྒྱ་གར་རྒྱལ་བོ་ལུག་ལ་སྤྱང་ལྟར་འཇབ། སྟག་གཟིག་རྒྱལ་བོ་བྱ་ཁྱུར་ཁྲ་ལྟར་རྒྱུག་གེ་སར་རྒྱལ་བོ་ཤིང་ལ་རྟ་ལྟར་འཚུབ་པས། མཐའ་བཞིའི་རྒྱལ་ཁག་གི་ནར་ཞིང་བརྩེ་བའི་བྱ་སྤྱོད་ཐམས་ཅད་རང་བཞིན་གྱིས་མེད་པར་གྱུར་ཅིང་། བོད་ཡུལ་འདྲེ་སྲིན་གྱི་ཡུལ་ཞེས་གཞན་གྱིས་འཕྱ་སྨོད་བྱེད་ས་དེ། བདེ་སྐྱིད་དང་ལྡན་པའི་ཡུལ་ཁམས་མཐོང་བ་ཀུན་སྨོན་ཞིག་ཏུ་གྱུར་ཏོ། སྐབས་དེར་རྒྱལ་པོ་སྲོང་བཙན་སྒམ་པོའི་ཐུགས་དགོངས་ལ། ད་ནི་རང་ལ་བློ་བ་ཉེ་བའི་བློན་ལྷག་བསམ་ཅན། བྱེད་ནུས་དང་ལྡན་པའི་དཔུང་ཁག་ཅིག་གསར་དུ་ཚུགས། མཐའ་བཞིའི་རྒྱལ་ཁག་དག་གི་ནར་ཞིང་བརྩེ་བའི་ཞབས་ཕྱི་གི་རྒྱུན་ཡང་ངང་གིས་ཆད། དེར་མ་ཟད། སྔོན་ཡབ་མེས་གནམ་རི་སྲོང་བཙན་སྐབས་སུ་ངོ་ལོག་པའི་རྒྱལ་ཕྲན་དེ་དག་རང་བཞིན་གྱིས་སྤུར་རྒྱལ་རང་གི་མངའ་ཁོངས་སུ་འདུས། ཡིན་ན་ཡང་ད་ལྟ་རང་རེའི་བོད་ལ་གཙུག་ལག་རྣམ་གཉིས་ཀྱི་དོན་ཕྱིན་ཅི་མ་ལོག་པར་སྟོན་པའི་བོད་རང་གི་སྐད་གདངས་དང་མཐུན་པའི་ཡི་གེའི་རྣམ་གཞག་ཆ་ཚང་བ་ཞིག་མེད་པས། བོད་ཁམས་འདི་མུན་པའི་གླིང་ལྟ་བུ་ཞིག་ཏུ་གྱུར་ཡོད། གལ་སྲིད་རྒྱལ་ཁམས་ཤིག་ལ་ཡི་གེའི་རྣམ་གཞག་ཅིག་མེད་ཚེ། རྒྱལ་ཁམས་དེའི་མི་རྣམས་ནི་སེང་གེ་དང་སྟག་དང་དྲེད་དང་གླང་བོ་ལྟར་དཔའ་རྩལ་ཆེ་ཞིང་སྟོབས་དང་ལྡན་ན་ཡང་། བློ་རིག་ཅན་གྱི་རྔོན་པས་མདའ་གཅིག་གིས་བཀུམ་པར་བྱེད་པ་བཞིན། རང་རེའི་བློན་འབངས་རྣམས་ལ་དཔའ་རྩལ་ཅི་འདྲ་ཆེ་ན་ཡང་། མཐའ་མར་ཤེས་རིག་དར་བའི་རྒྱལ་ཁབ་དེ་དག་གི་བྲན་དུ་འགྱུར་བར་གདོན་མི་ཟ་བས། ད་ནི་གཞོན་ནུ་བློ་རྣོ་བ་མང་བོ་ཞིག་རྒྱ་གར་དུ་ཡི་གེ་སློབ་ཏུ་བརྫང་འོས་སོ་སྙམ་སྟེ། ནང་བློན་བཟང་བོ་དྲུག་ལ་མྱུར་དུ་འདི་ར་བསྡུ་དགོས་པའི་བཀའ་ཕབ་པ་བཞིན། ཕོ་བྲང་གི་ཕྱོགས་བཞི་མཚམས་བརྒྱད་ནས་གདུགས་དང་རྒྱལ་མཚན་འཕྱར། རྔ་འཁོར་གཉིས་ཀྱིས་རྔ་བོ་ཆེ་སྐོར་རྡུང་བྱས། ཐག་ཉེ་བ་ལ་གུ་དང་བརྡ་བསྒྱུར། རིང་བ་ལ་ཆ་དང་བང་ཆེན་མངགས་པས། སྐད་ཅིག་དེ་ཉིད་ལ་ཕོ་བྲང་ཁྲི་བརྩེགས་འབུམ་གདུགས་ཀྱི་འདུ་ར་རྡོ་གཅལ་ཅན་དེར། ནང་བློན་བཟང་བོ་དྲུག་གཙོ་བྱས་པའི་བཀའ་བློན་100། ཕྱི་བློན་བཙན་པོ་རྣམ་དྲུག་གཙོ་བྱས་པའི་བཀའ་བློན་100། མེད་ཐབས་མེད་པའི་བློན་པོ་བཞི་གཙོ་བྱས་པའི་བཀའ་བློན་100་སྟེ། བཀའ་ལ་གཏོགས་པའི་བློན་ཆེན་300། གཞན་ཡང་ཡུམ་ཆེན་ཚེ་སྤོང་བཟའ་འབྲི་མ་ཐོད་དཀར་གཙོ་བྱས་པའི་མོ་བཙུན་གྱི་རིགས། ཡབ་གནམ་རི་སྲོང་བཙན་སྐབས་བློན་གྱི་བྱ་བ་བྱས་མྱོང་བའི་བཀའ་བློན་རྒན་གྲས་ཀྱི་རིགས། དེར་མ་ཟད་སུམ་པ། ཟིང་པོ། མྱང་པོ། ཀོང་པོ། དྭགས་པོ་སོགས་ཀྱི་རྗེ་དང་། འབངས་མང་བོ་རྣམས་འདུས་ཏེ། བཙན་པོའི་ཞབས་ལ་ཕྱག་བྱས་ཤིང་། ཅི་གསུང་བཀའ་ལ་བློ་རིག་རྣལ་དུ་ཕབ་སྟེ་ཉན་འདུག་དེར་རྒྱལ་པོ་སྲོང་བཙན་སྒམ་པོ་རིན་པོ་ཆེའི་ཁྲི་ལ་བཞུགས། ཞལ་རས་གསལ་ལ་རང་མདངས་གང་བའི་སྐུ་དབང་རྒྱལ་མཚན་ལྟ་བུ་དེ་འཁོར་འབངས་ཀྱི་ཕྱོགས་སུ་འཁོར་ཏེ་བཀའ་སྩལ་བ། ཀྱེ། ཁོ་བོའི་བཀའ་ལ་གཏོགས་པའི་བློན་འབངས་རྣམས་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དེང་སྐབས་ནི་རང་རེའི་སྤུར་རྒྱལ་འདི་མཐའ་བཞིའི་རྒྱལ་ཁམས་དག་གི་རྟག་ཏུ་ནར་ཞིང་བརྩེ་བའི་འཇིགས་པ་མཐའ་དག་ལས་གྲོལ་ཞིང་། སྔོན་ཡབ་མེས་སྐབས་རང་རེའི་སྤུར་རྒྱལ་ལ་ངོ་ལོག་པའི་རྒྱལ་ཕྲན་འགའ་ཡང་འཁོར་དུ་འདུས། དེ་བས་ཕྱི་ན་མཐའ་བཞིའི་རྒྱལ་ཁག་གི་ནར་ཞིང་བརྩེ་བའི་ཞབས་ཕྱི་རྒྱུན་ཆད་པ་དང་། ནང་དུ་བློན་ལོག་ལྟ་ཅན་གྱི་ཕྲ་མ་དང་ནང་དམེ་མེད་པས་འབངས་རྣམས་བདེ་སྐྱིད་དང་ལྡན་ན་ཡང་། ད་ལྟ་རང་རེའི་སྤུར་རྒྱལ་ལ་རང་གི་སྐད་གདངས་དང་མཐུན་པའི་གཙུག་ལག་རྣམ་གཉིས་ཀྱི་དོན་ཕྱིན་ཅི་མ་ལོག་པར་སྟོན་པའི་ཡི་གེའི་རྣམ་གཞག་ཆ་ཚང་བ་ཞིག་མེད་པ་འདི། ཤིན་ཏུ་ནས་ཀྱང་རང་རེའི་མཚང་དུ་འདུག་ཅིང་། གལ་སྲིད་རྒྱལ་ཁབ་ཅིག་ལ་གཙུག་ལག་རྣམ་གཉིས་ཀྱི་དོན་ཕྱིན་ཅི་མ་ལོག་པར་སྟོན་པའི་ཡི་གེའི་རྣམ་གཞག་ཆ་ཚང་བ་ཞིག་མེད་ན། རྒྱལ་ཁབ་དེའི་རྒྱལ་ཁྲིམས་ཆད་ཐབས་མེད་པར་མ་ཟད། གསེར་དངུལ་གྱི་ལོངས་སྤྱོད་དང་འབྲུ་དང་དར་ཟབ་དང་གོས་དང་ ཟས་ཀྱི་ལོངས་སྤྱོད་སོགས་འདོད་པའི་ཡོན་ཏན་ལྔ་ཡང་སྤེལ་ཐུབ་མེད་པ་དང་། ད་དུང་རྒྱལ་ཁག་ཕན་ཚུན་ལ་སྐྱེས་བསྐུར་བ་དང་། ཐ་ན་མངའ་འོག་གི་འབངས་ལ་བཀའ་ཡང་བསྒོ་ཐུབ་མེད་པས། ད་ནི་རང་རེ་ལ་ཡི་གེའི་རྣམ་གཞག་ཆ་ཚང་བ་ཞིག་མེད་དུ་མི་རུང་བས། གཞོན་ནུ་བློ་རྣོ་བ་སུ་ཞིག་རྒྱ་གར་དུ་ཡི་གེ་སློབ་ཏུ་འགྲོ་ཐུབ། གལ་སྲིད་ང་འགྲོ་ཟེར་བའི་སྤོབས་པ་ཅན་ཡོད་ན། ལམ་རྒྱགས་དང་ཅི་འདོད་པའི་མཁོ་ཆས་དེ་ངེད་རྒྱལ་པོའི་མཛོད་ནས་བཏོན་ཆོག་ཅེས་གསུངས་པ་ན། བློན་འབངས་ནམ་མཁའི་སྐར་ཚོགས་ལྟར་འདུས་པའི་འདུ་ར་དེ་རེ་ཞིག་ལ་གྲག་འགུལ་ཅི་ཡང་མེད་པར་འཇམ་ལྷང་ངེར་ལུས་སོང་། དུས་ཡུན་རིང་ཙམ་ཞིག་འདས་པ་ན། བློན་མང་བོ་གིས་བྱིངས་གནང་སྟེ། ཚོགས་ཀྱི་དབུས་སུ་ཡར་ལངས་ཏེ། རྒྱལ་པོ་སྲོང་བཙན་སྒམ་པོ་ལ་ཕྱག་གསུམ་འཚལ་གྱིས་གསོལ་བ། ཁོ་བོ་ལ་བུ་ཞིག་ཡོད་པ་ཆུང་དུས་ནས་ཡིད་གཞུང་བ། བློ་རྣོ་བ། བརྩོན་འགྲུས་ཆེ་བ་ཞིག་འདུག་པས། རྒྱ་གར་དུ་ཡི་གེ་སློབ་ཏུ་བཏང་བར་བཀའ་སྩལ་བར་ཞུ། ཞེས་སྨྲས་ནས་པུས་མོ་སར་བཙུགས་ཏེ་བཙན་པོའི་ཅི་གསུང་ལ་ཉན་བསྡད། དེ་མ་ཐག་བློན་ཆུང་ངུ་སྤུ་སྲིད་ཟུར་རྩེ་ཡང་ཚོགས་དབུས་སུ་ཡར་ལངས་ཏེ། རྒྱལ་པོ་ཕྱག་གསུམ་འཚལ་གྱིས། ངེད་ཀྱི་བུ་ཡང་བཏང་བར་འཚལ་ཞེས་ཞུས། དེ་དང་བསྟུན་ནས་ལམ་ཁྲི་བདེ་ལེགས་ཁྲི་བཙུན་དང་། མུ་ཁྲི་རྡོ་རྗེ་རྣམ་བཙུན། ཐང་གི་བྱང་ཆུབ་མཆོག་བཙུན། རོང་བོ་འཕྲུལ་གྱི་ལྡེ་བཙུན། ཞིང་བོ་བརྒྱད་ཀྱི་ཁྲོམ་བཟང་དང་། ལྕོག་རོ་རིག་པའི་གོང་བཟང་། ལྷ་གཟིགས་ཤོག་པོ་བསྟན་བཟང་། སྦས་ཀྱང་དཔལ་གྱི་ལེགས་བཟང་སོགས་ཀྱིས་ཀྱང་། སྔ་ཕྱི་རང་རང་གི་བུ་རྒྱ་གར་དུ་ཡི་གེ་སློབ་ཏུ་གཏོང་དགོས་གསོལ་བ་བཏབ་པ་དང་། གཞན་ཡང་བློན་པོའི་མཆོག་མགར་སོགས་ཀྱིས་རང་ཉིད་དངོས་སུ་རྒྱ་གར་དུ་ཡི་གེ་སློབ་ཏུ་འགྲོ་རྒྱུའི་དམ་བཅའ་ཕུལ་བའི་ཚེ། རྒྱལ་པོ་སྲོང་བཙན་སྒམ་པོ་ཐུགས་དགོངས་རབ་ཏུ་མཉེས་ཏེ། ཁྱོན་བསྡོམས་ཁས་ལེན་དམ་བཅའ་འབུལ་མཁན་གྱི་བློན་པོ་དང་། བློན་པོའི་བུ་16་ཙམ་ཡོད་པ་དེ་དག་གཅིག་ཀྱང་མ་ལུས་པར་ཆབས་ཅིག་ཏུ་རྒྱ་གར་དུ་འགྲོ་དགོས་པའི་བཀའ་སྩལ། དེའི་ཚེ་རྒྱལ་པོའི་ཕྱག་མཛོད་པ་དང་། ཀ་ཡི་སྙག་སྟོན་འཕེལ་བཟང་སོགས་ནང་བློན་གྱིས་རྒྱལ་པོའི་བང་མཛོད་ཀྱི་སྒོ་ཕྱེ་སྟེ། རིན་པོ་ཆེ་གསེར་དང་གསེར་ཕྱེ་དང་མུ་ཏིག་དང་གཟི་དང་པདྨ་རཱ་ག་དང་། ཁྱུང་གཅིག་སོགས་རིན་པོ་ཆེའི་སྐྱེས་དང་། གཞན་ཡང་དཔོན་གཡོག་རྣམས་ལ་མཁོ་བའི་ཆས་ཀ་དང་། རྒྱལ་པོ་སྲོང་བཙན་སྒམ་པོས་རྒྱ་གར་རྒྱལ་པོ་དཔལ་རྒྱུན་ཤེས་སྦུ་ན་ལྷ་ཆེན་ལ་མཚམས་སྐྱེས་ཀྱི་སྐུར་མ་ངག་འཕྲིན་དང་བཅས་པ་བསྩལ་བ་ན། ཕོ་ཉའི་འགོ་དཔོན་སྟག་རོ་ལོ་ཤོག་གིས་རྒྱལ་པོའི་གནང་སྐྱེས་དང་བཀའ་གསུང་གི་ལེགས་སྐྱེས་མཚམས་ཞུའི་ངག་འཕྲིན་སོགས་ཡིད་ལ་གསལ་བོར་བཟུང་སྟེ། རྒྱ་གར་འཕགས་པའི་ཡུལ་དུ་སྐྱོད་པའི་སྟ་གོན་ལ་ཞུགས་སོ། རྒྱལ་པོའི་བློན་པོ་དང་བློན་པོའི་བུ་བློ་རྣོ་བ་16་ཙམ་དེ་ལ་གཡོག་འཁོར་དང་མཁོ་བའི་ཆས་ཀ། སྐྱེལ་འདྲེན་དུ་རྟ་དང་རྔ་མོང་དང་དྲེལ་དང་གཡག་ལ་སོགས་པ་བསྩལ་བ་དང་། གཞན་ཡང་རྒྱལ་བའི་ཆེད་དུ་མངགས་པའི་རྔ་མཁན་དང་རོལ་མོ་མཁན་དང་པི་ཝང་མཁན་དང་སིལ་སྙན་མཁན་རྣམས་ཀྱིས་ཕེབས་སྐྱེལ་གྱི་སྐྱེས་སུ་རྣ་བ་སིམ་པའི་སྒྲའི་བྱེ་བྲག་གི་མཆོད་པ་ཕུལ་བ་དང་། རྔ་བྲོ་མཁན་དང་། གར་མཁན་རྣམས་ཀྱིས་མགོ་ལ་སྟག་དང་སེང་གེ་དང་གངས་གཡག་དང་དྲེད་དང་རྟ་མཆོག་སོགས་ཀྱི་འབག་གྱོན་ཏེ། རྒྱ་གར་དུ་ཕེབས་པའི་བློན་པོ་དང་བློན་པོའི་བུ། དེའི་གཡོག་འཁོར་བཅས་ལ་མིག་དབང་འཕྲོག་པའི་ཕེབས་སྐྱེལ་གྱི་བྲོ་གར་འཁྲབ་པ་དང་། ལ་ལས་སྨན་མཆོག་ཨ་ཀ་ར་དང་ཙན་དན་དང་བདུག་སྤོས་སོགས་ཀྱིས་མཆོད་པ་དང་། ཡང་འགའ་རེས་གདུགས་དང་རྒྱལ་མཚན་ཕྱར་བ་དང་། སྟག་ཤར་རྣམས་རྟ་རྒྱུག་མདའ་འཕེན་དང་བཅས་ཏེ་ཕེབས་སྐྱེལ་གྱི་མཆོད་པ་རྒྱ་ཆེན་པོ་བཤམས་པ་ན། ལམ་བགྲོད་པར་དཀའ་བའི་རྒྱ་གར་དུ། སྲོག་ལུས་འབེན་དུ་བཙུགས་ཏེ་བགྲོད་པའི་བློན་པོ་སྙིང་སྟོབས་ཅན་དེ་དག་རང་རང་གི་ཕ་མ་ཉེ་འབྲེལ་དང་བུ་དང་ཆུང་མ། གྲོགས་བློན་པོ་སོགས་དང་ཁ་བྲལ་ཏེ། ལམ་ལ་རྗེས་མེད་པ་བགྲོད་པར་དཀའ་བ། ཡིད་ལ་ཚ་གྲང་ཆེ་བའི་ལྷོ་ཕྱོགས་རྒྱ་གར་གྱི་ཕྱོགས་སུ་ཁ་གཏད་དེ་ལྟ་བར་བཞུད་པ་ན། རིམ་གྱིས་ཕེབས་སྐྱེལ་མཁན་རྣམས་དང་བར་ཐག་ཇེ་རིང་ཇེ་རིང་དུ་སོང་བ་དང་། མཐར་ལྷའི་རྔ་བོ་དང་སིལ་སྙན་དང་པི་ཝང་སོགས་ཀྱི་སྒྲའི་བྱེ་བྲག་ཙམ་ཐོས་པ་ལས་མིག་ལ་མཛེས་པའི་བྲོ་དང་། ཤིང་ལ་ཞིམ་པའི་བདུག་སྤོས་སོགས་དབང་པོའི་སྤྱོད་ཡུལ་ལས་རིང་དུ་འདས་ཤིང་། ཏཱ་ལ་ཁ་ཏི་རྣམ་གསུམ་གྱི་སར་འཐེན་པའི་སྤང་ལམ་དང་བྲག་ལམ། ནགས་ལམ་བཅས་ལ་བློན་འབངས་རྣམས་ཞུགས་པར་གྱུར་ཏོ། གཉལ་གྱི་ཐོན་མི་ཨ་ནི་སྲོང་བཙན་སྒམ་པོའི་བློན་པོར་བསྐོས་པ་དང་། བློན་པོ་དང་བློན་པོའི་བུ་བློ་རྣོ་བ་16་རྒྱ་གར་དུ་མངགས་པའི་སྐབས་ཏེ་གཉིས་པའོ།